ད་རྗེ་བླ་མ་གི་མཛད་པ་ནང་ནས་ད་གསུང་གི་མཛད་པ་གི་ནང་ནས་ཧ་ཅང་གལ་འགངས་ཅན་ཨུ་མ་ཀ་ཎི་བརྒྱད་ཟེར་དུས་ཅི་ནས་ཁོང་གིས་གསལ་བཤད་མཛད་ཡོད་རེད། དེ་ཡིན་དུས་ཨུ་མ་ཀ་ཎི་བརྒྱད་ལས། ད་ཀ་ཎི་གཉིས་པ་རང་རིག་བཀག་པའི་ཚུལ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རང་རིག་དཔལ་ལྡན་ཐལ་འགྱུར་ལུགས་ལ་རང་རིག་དེ་བཞེད་གི་མ་རེད་ཟེར་ཁོང་གསུངས་པ་རེད། རྩ་བའི་ཆ་ནས་རང་རིག་བཀག་པ་དེ་ད་དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པ་བཞེད་པ་ཆགས་ཡོད་རེད་ཡོད་མ་རེད་ཟེར་གྱི་འོང་དུས། དམིགས་བསལ་འདི་སྐོར་ལ་ད་མ་འདྲ་བ་ག་རེ་ཅིག་ཆགས་བསྡད་ཡོད་རེད་ཟེར་གྱི་འོང་དུས། རང་རིག་བཀག་པ་ཙམ་ལ་དེ་ནས་དཔལ་ལྡན་ཐལ་འགྱུར་བ་ཐུན་མོང་མ་ཡིན་པ་ཁྱད་ཆོས་ཟེར་ན་འདྲ་མི་འདུག་དམིགས་བསལ་གང་ཡང་ཆགས་ཡོད་མ་རེད། ག་རེ་ཟེར་གྱི་འོང་དུས། རང་རིག་མི་བཞེད་པ་དེ་རང་རིག་བཀག་མཁན་དེ་ལ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་། གྲུབ་མཐའ་འོག་མ་གི་དེ་ནས་བྱེ་བྲག་སྨྲ་བ་དེ་གིས་རང་རིག་བཞེད་ཀྱི་ཡོད་མ་རེད། བཀག་གི་ཡོད་རེད། ཡིན་ན་ཡང་ད་དེ་དམིགས་བསལ་མ་འདྲ་བ་ག་རེ་ཆགས་ཡོད་རེད་ཟེར་གྱི་འོང་དུས། ཡུལ་ཅན་རང་གི་སྟེང་ནས་ཐ་སྙད་བཏགས་པའི་བཏགས་དོན་བཙལ་ནས་ད་རྙེད་རྒྱུ་བོ་གི་དེ་ནས་རང་རིག་ཅིག་ཡོད་རེད་བ། དེ་འདྲའི་གི་རང་རིག་བཀག་ཐུབ་མཁན་དེ། བཀག་ཤེས་མཁན་དེ་དཔལ་ལྡན་ཐལ་འགྱུར་བ་ཙམ་མ་གཏོགས་མེད་སོང་ཙང་། དེ་ནས་རང་རིག་བཀག་པ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་བཞེད་པར་གྲུབ་པ་རེད། དེ་འདྲ་ཡིན་དུས། སྐབས་འདིར་རང་རིག་ཡོད་མ་རེད་ཟེར་བཤད་བསྡད་ཡ་དེ་མཐར་གཏུགས་ན་གང་ལ་ཐུག་འགྲོ་གི་རེད་ཟེར་གྱི་འོང་དུས། བདེན་པར་གྲུབ་པའི་གི་རང་རིག་ཟེར་ན་འདྲ་མི་འདུག་རིགས་པའི་དཔྱད་བཟོད་དུ་གྲུབ་པའི་གི་རང་རིག་དེ་མེད་སོང་ཙང་ད་རང་རིག་བཀག་གི་འོང་དུས་མཐར་གཏུགས་པ་འདྲ་དེ་ཀྱི་རང་མཚན་གྱིས་གྲུབ་པའི་རང་རིག་དེ་མེད་པ་སོང་ཙང་། ད་རང་རིག་བཀག་པ་དེ་དེ་ལ་ཐུག་ཡོད་རེད་དགོངས་དག་དེ་འདྲ་ཡིན་དུས་རྗེ་བླ་མའི་གི་རང་རིག་བཀག་གི་འོང་དུས་ད་སེམས་ཙམ་པ་བཞི་ཡི་གི་ལྟ་གྲུབ་དེ་གཏོར་བ་རེད། འོ་འདུག་སེ་བྱས་ནས་གསུངས་པ་རེད་བ། དེ་འདྲ་ཡིན་དུས་བདེན་གྲུབ་ཀྱི་རང་རིག་བཀག་པའི་ཚུལ་ལ་གོ་བདེ་བ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྩ་བའི་གི་ཆ་ནས་ད་རང་རིག་འགོག་བྱེད་ཀྱི་རིགས་པ་ལ་ཀྱི་འཇུག་པ། རང་འགྲེལ་ནས་རིགས་པ་གསུམ་དང་དེ་ནས་རྩ་ཤེས་ནས་བཤད་པའི་རིགས་པ་ཟེར་ན་འདྲ་མི་འདུག་དེ་ཡི་དང་ད་སྤྱོད་འཇུག་ནས་བཤད་པའི་རིགས་པ་ལ་སོགས་པ་དེ་ཡི་དང་ནི་བཀག་ཡོད་རེད་བ། དེ་འདྲ་ཡིན་དུས། སེམས་ཙམ་པ་གི་ད་རང་རིག་ཡོད་པའི་གི་རང་རིག་སྒྲུབ་བྱེད་ཀྱི་གཏན་ཚིགས་དེ་ཡི་དེ་ནས་མ་གྲུབ་པའི་གཏན་ཚིགས་ཡིན་ས། རྟགས་ཆོས་ཀྱི་འབྲེལ་བ་མ་གྲུབ་པ། དེ་འདྲ་གི་རྒྱུ་མཚན་གི་སྟེང་ནས་གཏན་ཚིགས་ཡང་དག་རང་གི་རག་གི་མི་འདུག་ཁྱོད་རང་གི་གཏན་ཚིགས་རང་རིག་སྒྲུབ་བྱེད་ཀྱི་གཏན་ཚིགས་དེ་གི་གཏན་ཚིགས་ལྟར་སྣང་མ་གཏོགས་གཏན་ཚིགས་ཡང་དག་གི་ཆགས་གི་མི་འདུག་ཟེར་ནས་འདུག་སེ་བྱས་ནས་བཀག་ཡོད་རེད་བ། སྔོ་འཛིན་ཆོས་ཅན་ཟེར། རང་མྱོང་བྱེད་ཡོད་དེ། དེ་ཚེ་དྲན་པ་ཡོད་པའི་ཕྱིར་ཟེར་གྱི་འོང་དུས། དེ་སྔོ་འཛིན་གྱི་སྟེང་དུ་གྲུབ་ཡོད་མ་རེད་ཟེར་འདྲ་བོ་དང་རེད་བ། རྟགས་དེ་གི་ལ་དེ་ནས་བརྟག་པ་གཉིས་འདྲ་ཅིག་བྱས་ནས། ཁྱོད་ཀྱི་རྫས་སུ་གྲུབ་པའི་གི་དེ་ནས་དྲན་པ་དེ་རྟགས་སུ་བཀོད་པ་རེད་ཁོ། ཐ་སྙད་དུ་ཡོད་པའི་གི་དྲན་པ་དེ་རྟགས་སུ་བཀོད་པ་རེད། འོ་རྫས་སུ་གྲུབ་པའི་གི་དྲན་པ་དེ་རྟགས་སུ་བཀོད་པ་ཡིན་ན། དེ་ཤེས་བྱ་མ་རེད་ཟེར་འདྲ་བོ་དང་། སྔོ་འཛིན་ཆོས་ཅན་རང་མྱོང་བྱེད་ཡོད་དེ་ཟེར་གྱི་འོང་དུས་དེ་རྟགས་ཆོས་འབྲེལ་བ་ཟེར་གི་གྲུབ་གི་མ་རེད་ཟེར་འདྲ་བོ་དང་། དེ་འདྲ་བྱས་ནས་གང་ལྟར་བཀག་གི་ཡོད་རེད། ད་དེ་གི་པའི་ཐ་སྙད་གི་ཅིག་ཙམ་ལ་མ་ཡིན་པ་བྱས་ནས་ཐ་སྙད་ཀྱི་བཏགས་དོན་བཙལ་ནས་རང་བཀག་བསྡད་པའི་བཟོ་འདྲ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། གང་ལྟར། སེམས་ཙམ་པའི་གི་རང་རིག་ཡོད་རེད་ཟེར་སྒྲུབ་བྱེད་ཀྱི་གཏན་ཚིགས་དེ་གི་དཔལ་ལྡན་ཐལ་འགྱུར་བའི་གི་ངོས་ནས་གི་བཙལ་གི་མ་རེད་ཟེར་རྗེ་རིན་པོ་ཆེ་གི་རིགས་པའི་སྟེང་ནས་ཡང་གསལ་བཤད་མཛད་གི་ཡོད་རེད་ལ། དེ་ནས་ད་རྩ་ཤེ་ནས་བཤད་པའི་རིགས་པ་དང་། ད་ལྟ་སྤྱོད་འཇུག་ནས་བཤད་པའི་རིགས་པ་ལ་སོགས་པ་དེ་ཡིས་ཀྱང་ད་རང་རིག་ཟེར་དེ་ཡུལ་ཅན་གྱི་ཤེས་པ་བཏགས་དོན་བཙལ་ནས། དེ་ནས་ཁོ་རང་ཁོ་རང་གི་ཅིག་མྱོང་བ་དང་ཁོ་རང་ཁོ་རང་གི་རྟོག་པ་དེ་འདྲ་ཅིག་གི་སྟེང་ནས་བསམ་བློ་བཏང་ནས་རང་རིག་ཟེར་ཡོད་མ་རེད། དཔེ་དེ་གི་ལ་དེ་ནས་རལ་གྲི་གི་སོ་དེ་གི་གལ་སྲིད་ཀྱི་རྣོ་བ་ཡིན་ན་ཡང་ཁོ་རང་ཁོ་རང་གཅོད་ཟེར་དེ་ཤེས་བྱ་མ་རེད་བ་ཟེར་འདྲ་བ་དང་། མར་མེ་དེ་གི་ཇི་ལྟར་གསལ་ན་ཡང་དེ་ནས་ ཁོ་རང་ཁོ་རང་གིས་གསལ་གི་མ་རེད་བ་ཟེར་འདྲ་བོ་དང་། ད་དེ་གི་དཔེ་གི་སྟེང་ནས་ར་སྤྲད་ན་གང་ལྟར་རང་རིག་དེ་བཀག་གི་ཡོད་རེད། དེ་ནས་ཡང་དེ་རང་རིག་བཀག་ཚར་དུས་དེ་ལ་ད་དུས་སུ་དྲན་པ་སྐྱེ་བ་ལ་སོགས་པ་རང་ལུགས་ལ་ག་འདྲ་ཅིག་བཞག་གི་རེད་ཟེར། ད་དེ་ལྷན་རེད་བ། དེ་རང་རིག་མེད་ན་ཡང་དུས་སུ་དྲན་པ་སྐྱེ་ཡ་ཡོད་རེད་ཟེར་འདྲ་བོ་དང་ག་རེ་ཟེར་ཡོང་དེ། ཚད་མ་དེ་གི་འཇོག་ཚུལ། ཤེས་པ་རང་རིག་ནང་བཞིན་ཟེར་ཡོད་གི་མ་རེད། ཡུལ་གྲུབ་པའི་སྟོབས་ཀྱིས་ཡུལ་ཅན་རང་ཉིད་གྲུབ་ཡོད་སོང་ཙང་དྲན་པ་འདྲེན་ཐུབ་ཀྱི་རེད་ཟེར་བ་འདྲ། འོ་དུས་སུ་བྱས་ན་ད་རང་ལུགས་རང་རིག་མེད་ན་ཡང་དུས་སུ་དྲན་པ་སྐྱེ་ཡ་ཡོད་པ་ལ་སོགས་པ་དུས་སུ་བྱས་ན་གསལ་བཤད་མཛད་པ་རེད། དཔལ་ལྡན་ཐལ་འགྱུར་ལུགས་ལ་རྗེ་ཙོང་ཁ་པ་དེ་འདྲ་ཡང་དེ། མཐར་གཏུགས་ན་དེ་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་རྡུལ་ཙམ་ཡང་དཔལ་ལྡན་ཐལ་འགྱུར་ལུགས་ལ་མེད་པའི་གནད་ཀྱིས་རང་རིག་ཟེར་དེ་ད་མ་བཞག་རེད་གོང་ད། དུས་སུ་བྱས་ན་ཆགས་བསྡད་ཡོད་རེད། ད་བོད་ཁ་བ་གངས་ཅན་པའི་ལྗོངས་ལ་རང་རིག་བཞེད་པ་དང་མི་བཞེད་པའི་ང་ཚོ་ཆོས་བརྒྱུད་ཀྱི་མཁས་པ་རྣམས་ཀྱི་བཞེད་ཚུལ་དེ་ཡང་གི་རང་རིག་བསྟན་པའི་གི་མདོ་དང་བསྟན་བཅོས་དེ་གས་ལ་གི་དགོངས་པ་བཀྲལ་ཚུལ་དང་། རིགས་པའི་གི་རྒྱབ་ལྗོངས་མ་འདྲ་བ་དེ་གས་ཡོད་པ་རེད། དེ་འདྲ་ཡིན་ཏེ། ད་ཐོག་མར་གྱི་རི་བོ་དགེ་ལྡན་པའི་གི་དེ་ནས་ཐལ་འགྱུར་ལུགས་ལ་རང་རིག་མི་བཞེད་པའི་ཚུལ་དུས་སུ་བྱས་ན་འཇམ་མགོན་བླ་མ་གི་འཇུག་པར་ད་ལྟ་འཇུག་སྒྲུབ་དགོངས་པ་རབ་གསལ་ནང་ནས་གསལ་བཤད་མཛད་པ་རེད། ད་སྔ་འགྱུར་རྙིང་མའི་གི་གཞུང་ནས་རང་རིག་ཐ་སྙད་དུ་བཞེད་གི་ཡོད་རེད། རང་རིག་ཐ་སྙད་དུ་ཡོད་རེད་ཟེར་ནས་དེ་ནས་མི་ཕམ་རིན་པོ་ཆེ་གིས་དབུ་མ་རྒྱན་གྱི་རྣམ་བཤད་འཇམ་དཔལ་དགྱེས་པའི་ཞལ་ལུང་ནས་ག་རེ་གསུངས་ཡོད་རེད་ཟེར་གྱི་འདུག་རེད་བ། ཟླ་བའི་ཞབས་སོགས་ཀྱིས་བཀག་པའང་དེ་ལྟར་དུ་ཤེས་པར་བྱ་སྟེ། རང་རིག་དང་ཀུན་གཞི་འགོག་པའི་རིགས་པ་འདི་ཀུན་སེམས་ཙམ་པ་དང་དེ་ནི། དེ་གི་ཤེས་ལྡན་གྱི་ཁོ་རང་རིག་བདེན་གྲུབ་ཏུ་འདོད་པ་ལ་འཇུག་གི། ཀུན་གཞི་དང་རང་རིག་ཐ་སྙད་དུ་ཁས་ལེན་པའི་ལུགས་ལ་རྣམ་པ་ཀུན་ཏུ་མི་འཇུག་པ་ཤེས་པར་བྱ་སྟེ་ཟེར། འོ་དུས་སུ་བྱས་ན་གསུངས་པ་རེད། ད་དེ་གི་ག་རེ་བསྟན་རེད་ཟེར་གྱི་འོང་དེ། ཐལ་འགྱུར་ལུགས་ལ་རང་རིག་ཡོད་མ་རེད། ཀུན་གཞི་ཡོད་མ་རེད་ཟེར་བ་དེ་སེམས་ཙམ་པ་ལ་བཀག་འདུག་བ་ཟེར། རེད་མ་གཏོགས་པའི་ཐལ་འགྱུར་བ་རང་ལུགས་ལ་རང་རིག་ཡོད་རེད། དེ་ནས་ཀུན་གཞི་ཡང་ཡོད་རེད་གསུངས་པ་རེད། དེ་འདྲ་ཡིན་ཏེ། ཐལ་འགྱུར་བས་ཀྱི་ཡོད་མ་རེད་ཟེར། རང་རིག་ཡོད་མ་རེད་ཟེར་བཀག་བསྡད་པ་དེ། སེམས་ཙམ་པ་འདོད་པར་ལྟ་བྱེད་ཀྱི་བདེན་པར་གྲུབ་པའི་རང་རིག་ཡོད་མ་རེད། སེམས་ཙམ་པ་འདོད་པར་ལྟ་བྱེད་ཀྱི་རྟག་བདེན་བཙལ་བའི་ཚེ་ན་རྙེད་པའི་གི་ཀུན་གཞི་དེ་ཡོད་མ་རེད། དེ་མེད་པ་ཙམ་གྱིས་ཀྱི་རང་ལུགས་ལ་ཀུན་གཞི་ཡོད་མ་རེད་དང་རང་རིག་ཡོད་མ་རེད་ཟེར། དེ་ནས་འདོད་ཀྱི་ཡོད་མ་རེད་ཟེར་བ་དུས་བྱས་ན་གསུངས་པ་རེད། ད་རང་རིག་ཡོད་ཟེར་དེ་དེ་ནས་སྔ་འགྱུར་རྙིང་མ་བ་དེ་གིས་གི་ག་རེ་ཀྱི་གོ་བ་ལེན་དགོས་རེད་ཟེར་བྱུང་སྟེ། ཚུ་རོལ་གྱི་བེམ་པོ་ལས་ལྡོག་སྟེ་གསུངས་པ་རེད་ད། རང་གི་མྱོང་བ་གསལ་རིག་གི་ངོ་བོར་སྐྱེས་པ་ཙམ་ཅིག་ལ་རང་རིག་བཞེད་གི་རེད། གང་ལྟར་རང་རིག་ཟེར་བྱུང་སྟེ། བེམ་པོ་གི་ངོ་བོ་ལས་ལྡོག་པ་ཟེར་བྱུང་སྟེ། ང་ཚོ་བེམ་པོ་ཟེར་བ་དེ་གང་ལྟར་གང་ཡང་མི་ཤེས་པ། གླེན་པ། ཅི་ཡང་ཡིད་དུ་མི་འཛིན་པ། གང་ལྟར་གཟུགས་དང་། དཔེར་ན་ཀ་བ་དང་བུམ་པ་ལྟ་བུ་རེད་བ། དེ་གའི་གསལ་རིག་ཆ་གང་ཡོད་མ་རེད་བ། དེ་གའི་ལས་ལྡོག་པའི་གི་རང་གི་མྱོང་བ་གསལ་རིག་གི་ངོ་བོ་སྐྱེས་པ་ཙམ་ཅིག་ལ། གང་ལྟར་གསལ་རིག་ཙམ་ཅིག་ལ་རང་རིག་ཟེར། དུས་ཅི་ནས་ཁོ་རང་རིག་དེ་བཞེད་ཀྱི་ཡོད་རེད། དེ་འདྲའི་གི་ད་རང་རིག་གི་གོ་བ་ལེན་སྟངས་ཀྱི་སྟེང་ནས་དཔལ་ལྡན་ཐལ་འགྱུར་ལུགས་ལ་རང་རིག་ཡོད་པ་ཁས་ལེན་ཐུབ་ཀྱི་ཡོད་རེད། ག་རེ་ཟེར་གྱི་འོང་དེ། ཚུ་རོལ་གྱི་བེམ་པོ་ལས་གོ་ལྡོག་པའི་གི་ནང་གི་མྱོང་བ་གསལ་རིག་གི་ངོ་བོ་སྐྱེས་པ་ཙམ་ཅིག་དེ་ཁས་ལེན་གྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་རང་རིག་ཡོད་རེད་ཟེར། དུས་ཅི་ནས་གསུངས་པ་རེད། ད་བཀའ་བརྒྱུད་པའི་གཞུང་ནས་ད་རང་རིག་ཁས་ལེན་རེད་ཁས་ལེན་མ་རེད་ཟེར་བྱུང་སྟེ། ད་རང་རིག་བཞེད་ཀྱི་ཡོད་མ་རེད། དགེ་ལྡན་པའི་བཞེད་པ་དང་ཚུལ་མཚུངས་པ་རེད། ག་རེ་ཟེར་བྱུང་སྟེ། བཀའ་བརྒྱུད་པའི་དེ་ནས་མཁས་པ་ཆེན་པོ་ཀརྨ་མི་བསྐྱོད་རྡོ་རྗེ་གིས་ག་རེ་གསུངས། བརྡ་བརྒྱུད་གྲུབ་པའི་ཤིང་རྟ་ལས། རང་རིག་དང་ཀུན་གཞི་ཐ་སྙད་དུ་མི་འགོག་པར་སྒྲུབ་ཅིང་། དོན་དམ་དུ་འགོག་པ་ཡིན་ན། ཀུན་གཞི་དང་རང་རིག་ལ་ཆེད་དུ་བཀར་ནས་འདི་ཙམ་གྱིས་དགག་པ་བྱེད་པ་མི་རིགས་པར་འགྱུར་ཏེ་ཟེར། འོ་དུས་ཅི་ནས་གསུངས་པ་རེད་བ། ག་རེ་ཟེར་བྱུང་སྟེ། དེ་ནས་རང་རིག་ཡོད་མ་རེད། ཀུན་གཞི་ཡོད་མ་རེད་ཟེར་བ་དེ་བདེན་པར་གྲུབ་པའི་རང་རིག་ཡོད་མ་རེད། དེ་ནས་བདེན་པར་གྲུབ་པའི་ཀུན་གཞི་ཡོད་མ་རེད་ཟེར། དེ་འདྲ་ཡིན་པ་ཡིན་ན། དེ་ནས་ཐལ་འགྱུར་ལུགས་ལ་དེ་ནས་ཆོས་ཐམས་ཅད་ཡོད་མ་རེད་ཟེར་ནས་ལབ་ན་ཡང་འགྲིག་གི་འདུག་བ་ཟེར། བདེན་པར་གྲུབ་པའི་ཆོས་ག་གེ་གཅིག་ཀྱང་མེད་བ་ཟེར། དེ་འདྲ་ཡང་སོང་ཙང་། འདི་རང་རིག་དང་ཀུན་གཞི་དེ་གའི་བཀག་པ་དེ་ཆེད་དུ་ བཀག་ཡ་ལ་དམིགས་བསལ་མ་འདྲ་བ་དེ་ནས་དགོས་པ་དང་རྒྱུ་མཚན་ཡོད་རེད། དེ་འདྲ་ཡིན་སོང་ཙང་དེ་ནས་རང་རིག་དང་དེ་ནས་ཀུན་གཞི་དེ་གི་རྩ་བ་ཉིད་ནས་ཡོད་མ་རེད། འོ་དུ་ཅི་ནས་གསུངས་པ་རེད། ཐ་སྙད་དུ་ཡང་མེད་པ་རེད། འོ་དུ་ཅི་ནས་བཞེད་པ་རེད། དེ་འདྲ་ཡིན་ཏེ། ད་ལྟའི་རིགས་པ་དེ་ཚ་བོ་ཞེ་དྲག་ཅིག་གཏོང་འདུག་དྲན་བསྡད་ཀྱི་ཡོད། ག་རེ་ཟེར་གྱི་འོང་དེ། དེ་ནས་དམིགས་སུ་བཀར་ནས་རང་རིག་དང་ཀུན་གཞི་དེ་གི་བཀག་ཡ་ལ་དགོས་པ་ཅིག་ཡོད་རེད་མ་གཏོགས་པས། དེ་མ་གཏོགས་དེ་ནས་ཆོས་ཐམས་ཅད་ཡོད་མ་རེད་ཟེར་བ་བཀག་བཞག་ན་དེ་འགྲིག་གི་འདུག་བ། ཐ་སྙད་དེ་གང་ག་གི་ཡོད་ཟེར་དུ་ཅི་ལ་བསྡད་པ་ཡིན་ན། དོན་དམ་ལ་དེ་ནས་རྒྱག་དགོས་ཟེར་བཀག་པ་དེ་དུ་ཅི་ནས་ཤེས་བསྡད་པ་ཡིན་ན། འགྲིག་གི་མ་རེད། རང་རིག་དང་ཀུན་གཞི་དེ་དམིགས་བསལ་གྱི་བཀག་བསྡད་ཡ་དེ་ཐ་སྙད་དེ་མེད་སོང་ཙང་བཀག་བསྡད་ཀྱི་རེད་ཟེར། འོ་དུ་ཅི་ནས་གསུངས་པ་རེད། དེ་ནི་དཔལ་ལྡན་ས་སྐྱ་གི་གཞུང་ནས་ད་རང་རིག་ཁས་ལེན་གྱི་ཡོད་རེད། ཀུན་མཁྱེན་གོ་ཤྲི་རབ་འབྱམས་ཀྱི་དེ་ནས་འཇུག་འགྲེལ་ལྟ་བ་ངན་སེལ་ཟེར། འོ་དུ་ཅི་ནས་ཁོང་མཛད་ཡོད་རེད། དེ་ནང་ནས་ག་རེ་གསུངས་ཡོད་རེད་ཟེར་གྱི་འོང་དེ་རེད་བ། སློབ་དཔོན་འདིས་ཀུན་གཞི་དང་ཉོན་ཡིད་དང་རང་རིག་སོགས་ལུང་ཚད་མ་ལས་བཤད་ཅིང་། བདེན་པར་ཡོད་མེད་གང་གིས་ཀྱང་ཁྱད་པར་དུ་མ་མཛད་པའི་ཐ་སྙད་ཀྱི་རང་ལྡོག་རྣམས་ནི་ཐ་སྙད་དུ་ཁས་ལེན་པ་ཡིན་ཞིང་། དེ་དག་དཔྱད་ནས་འགོག་པ་ནི་དོན་དམ་གྱི་དབང་དུ་མཛད་པར་བཞེད་དོ་ཟེར། འོ་དུ་ཅི་ནས་གསུངས་པ་རེད། ད་རེས་སྔར་གྱི་རྙིང་མའི་ཕྱོགས་ཀྱི་ད་རྗེས་སུ་དང་འདྲ་བོ་འདྲ་ཅིག་དུ་ཅི་ནས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཏེ། ཁོང་གིས་ག་རེ་གསུངས་རེད་ཟེར་གྱི་འོང་དེ་རེད་བ། རང་རིག་དེ་གའི་རིགས་པའི་དཔྱད་བཟོད་དུ་གྲུབ་བདེན་འཇོག་གི་རང་རིག་དེ་བཀག་པ་རེད་མ་གཏོགས་པས་འཇུག་པ་རྩ་འགྲེལ་ནས་རེད་བ། དེ་ནས་རྩ་བའི་གི་ཆ་ནས་ང་ཚོ་རང་རིག་ཟེར་བ་དེ་ཡོད་རེད། འོ་དུ་ཅི་ནས་གསུངས་པ་རེད། འདི་སྐབས་སུ་རང་རིག་དེ་ཡོད་རེད་ཅེས་པ་རང་རིག་གི་ད་གོ་དོན་འདྲ་ཅིག་ཡོད་རེད་བ། དེ་ག་རེ་རེད་ཟེར་བྱུང་སྟེ། ད་ཁོང་གི་རྩ་བའི་ཆ་ནས་དེ་ནས་བདེན་པ་གྲུབ་མ་གྲུབ་གང་གིས་ཀྱང་ཁྱད་པར་དུ་མ་མཛད་པ། དེ་ནས་རང་ལྡོག་རྣམས་ནི་ཐ་སྙད་དུ་ཡོད་རེད། རང་རིག་ཟེར་བ་དང་ཀུན་གཞི་ཟེར་བ་དེ་གི་ཐ་སྙད་དུ་ཡོད་རེད། དུ་ཅི་ནས་གསུངས་པ་རེད་བ། དེ་འདྲའི་གི་དེ་ནི་ད་རང་རིག་དེ་གང་འདྲ་ཅིག་ལ་བཤད་གི་རེད་ཟེར་བྱུང་སྟེ། ཁོ་རང་གི་ད་རང་རིག་ཟེར་བ་དེ་གོ་བ་ལེན་སྟངས་དེ་ཟེར་དགོས་རེད་བ། འཇུག་འགྲེལ་ལྟ་བ་ངན་སེལ་ནས་ད་བཞེད་པ་དེ་ག་རེ་རེད་ཟེར་བྱུང་སྟེ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་འདྲ་ཅིག་ལ་མཚོན་པ་ཡིན་ན་རེད་བ། ཡེ་ཤེས་ཀྱིས་མ་ཁུག་ཀྱང་། དེ་གི་དེ་ནས་ཇི་ལྟ་བ་རྟོགས་པའི་ཆ་ནས་ཡེ་ཤེས་གཅིག་རང་བཞག་ཡིན་ན་རེད་བ། ཇི་ལྟ་བ་རྟོགས་པའི་ཆ་ནས་དེ་མཉམ་གཞག་ཡེ་ཤེས་བཞག་གི་རེད་བ། དེ་ནས་ཇི་སྙེད་པ་རྟོགས་པའི་ཆ་ནས་རྗེས་ཐོབ་ཡེ་ཤེས་བཞག་གི་རེད་བ། ཡེ་ཤེས་རང་ཉིད་ཀྱིས་རང་ཉིད་རྟོགས་པའི་ཆ་ནས་སོ་སོ་རང་རིག་པའི་ཡེ་ཤེས་བཞག་གི་རེད་བ། དེ་འདྲ་ཡིན་ཏེ། ཡེ་ཤེས་རང་ཉིད་ཀྱིས་རང་ཉིད་རྟོགས་པའི་ཆ་ནས་སོ་སོ་རང་རིག་པའི་ཡེ་ཤེས་བཞག་ཀྱང་དེ་ཙམ་གྱིས་རང་རིག་ཏུ་འགྲོ་གི་འདུག་ཟེར། ད་གང་ལྟར་མཐར་ཐུག་གི་ཡེ་ཤེས་དེ་གི་ཡུལ་བཅུ་ཡོང་དེ་མ་འདྲ་བ་བསམ་བཞག་འཆར་ཚེ། མཐའ་མ་དེ་ལ་སོ་སོ་རང་ཉིད་ཀྱིས་རང་ཉིད་སྐྱེས་པ་དེ་བཞག་ཡོང་དེ་རང་རིག་འདུག་ཟེར་ཏེ་ཐ་སྙད་དེ་ཡོད་རེད་ལ། དེ་ནས་རང་རིག་མེད་ཟེར་བཀག་བསྡད་ཡ་དེ་རིགས་པའི་དཔྱད་བཟོད་དུ་གྲུབ་པའི་རང་རིག་དེ་ཡོད་མ་རེད་ཟེར། འོ་དུ་ཟེར་ནས་གསུངས་པ་རེད། གང་ལྟར་ད་འདི་གའི་ཕན་ཚུན་དགག་བཞག་ཚེ་བདེ་བ་རིགས་མང་པོ་དེ་མང་པོ་ཞིག་ཕྱོགས་གཅིག་ནས་བྱས་ན་ཕན་ཚུན་ར་མ་འཕྲོད་པ་སོགས་འདྲ་ཅིག་མང་པོ་ཅིག་ང་རང་སྒེར་གྱིས་མཐོང་བསྡད་ཀྱི་ཡོད།